རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། པར་འདི་ནང་ལ་ཕྲུ་གུ་གཉིས་ཡོད་རེད་བ། ཨ་ནི་ཕྲུ་གུ་དེ་གཉིས་ཨའི་སི་ཀི་རིམ་ལྟ་བསྡད་ཤག་ཨ་ནི་པར་དེ་གི་རྒྱབ་ལྗོངས་དེ་ལ་ཨ་ནི་ཀ་བ་དམར་པོ་མང་པོ་ཡོད་རེད། ཀ་བ་དམར་པོ་དེ་གི་ཨ་ནི་བཟོ་ལྟ་དང་ཨ་ནི་དེའི་སྒང་གི་ཡི་གེ་བལྟས་པ་ཡིན་ན། པར་རྒྱབ་ས་དེ་ཕལ་ཆེར་ཇོ་ཕེ་ཡིན་ས་རེད། དེ་རིང་ངས་ཚིག་འདི་སྦྱངས་ཡིན། རྒྱབ་ལྗོངས། རྒྱབ་ལྗོངས་ཟེར་ཡ་དེ་ངས་ཤེས་གསལ་ལ། དེ་ཕལ་ཆེར་རྒྱབ་ལོགས་ལ་ཡོད་པའི་ཡུལ་ལྗོངས་ཨ་ནི་བསྡུས་ནས་བཟོས་བཞག་པའི་ཐ་སྙད་ཅིག་རེད། ཨ་ནི་གཞན་ཡང་རྒྱབ་ལྗོངས་ཟེར་ཡ་དེ་ཡང་ཨ་ནི་མི་གི་ལོ་རྒྱུས་དང་ཨ་ནི་རྩོམ་ཡིག་གི་བྱུང་ཁུངས་དེ་འདྲ་ཡང་ཨ་ནི་གོ་བ་ལེན་ཆོག་གི་རེད། ཨ་ནི་ངས་དྲ་ལམ་ནས་ལེན་པའི་དཔེ་བརྗོད་འདི། གལ་ཏེ་རླངས་འཁོར་གྱི་ཁ་དོག་གི་སེར་ཚེ་དེ་རྒྱབ་ལྗོངས་ཀྱི་སེར་ཚེ་ལས་ཆེ་ཚེ། དེ་དམིགས་བསལ་རང་བཞིན་གྱིས་བཟང་ཞིང་། མི་རྣམས་ཀྱིས་ད་ཅུང་རིང་ས་ནས་རླངས་འཁོར་དེ་མཐོང་ཐུབ། ནི་ང་རང་སོ་སོས་བཟོས་པའི་དཔེ་བརྗོད་འདི། སྤྱིར་བཏང་དེབ་ཀློག་དུས་རྩོམ་པ་པོའི་རྒྱབ་ལྗོངས་མ་ཤེས་ན་ཡང་དེབ་ཀྱི་ནང་དོན་ག་ར་གང་འཚམ་གོ་བ་ལེན་ཐུབ་ཀྱི་རེད། ཡིན་ནའི་རྩོམ་པ་པོའི་རྒྱབ་ལྗོངས་དང་ལོ་རྒྱུས་དེ་འདྲའི་ཤེས་ཐུབ་ན་གོ་བ་གཏིང་ཟབ་པ་ལེན་ཐུབ་ཀྱི་རེད། ལགས་སོ། ཨ་ནི་གལ་སྲིད་ནོར་འཁྲུལ་འདྲ་ཤོར་བ་ཡིན་ན་འཛེམ་ཟོན་མ་བྱེད་པར་ང་ལ་ནོར་བཅོས་བྱེད་རོགས་གནང་། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།